ཡོད་པ་འདི་ན་འགྲོ་འདི་ཅི། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་སྐུ་ཁམས་བཟང་། བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་བསྟན་འཛིན་ཐར་འདོད་ཀྱི་བརྙན་ཐུང་གཉིས་པ་འདི་ཆགས་བསྡད་འདུག་ཨ་ནི་ཁ་སང་བརྙན་ཐུང་དང་པོ་འདི་ལ་ཨ་ནི་མི་མང་ཚང་མ་གིས་ཨ་ནི་དཔེ་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་འདི་ག་ནང་བཞིན་ཀོ་མེན་ཊི་ཨེ་འདྲ་ཡག་པོ་དེ་འདྲ་སྤྲད་ཤག་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ཁྱེད་རང་ཚོ་གིས་རྒྱབ་སྐྱོར་ཨེ་འདྲ་ཡག་པོ་སྤྲད་པ་དང་ཨ་ནི་ངེད་ཀྱི་འདུག་ས་དེ་སེམས་ཤུགས་འཕར་ནས་ཨ་ནི་དེ་རིང་བརྙན་ཐུང་གཉིས་པ་འདི་བཟོ་གི་ཡོད། ཨ་ནི་ད་ཁོ་གུང་སེང་ཐོན་དུས་དེ་ཨ་ནི་ག་ལབ་དགོས་རེད། དཔེ་སྐྱིད་པོ་བྱུང་སོང་ར། ཁོ་རང་སྐྱིད་པོ་ང་ཡི་སྲུ་མོ་ཁོང་ཚོ་གིས་བརྙན་ཐུང་བསྐུར་ཡོང་གི་འདུག་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་སྤྱིར་བཏང་གི་ཁོ་ག་དུས་ན་གུང་སེང་སླེབས་ར། ཨ་ནི་ད་ང་རང་འགྲོ་ཡིན་ན་ད་དུས་ཚོད་ང་རང་གི་དུས་ཚོད་བརྗོད་ར་ཚང་མ་ཁོ་ལ་སྟོན་གྱི་ཡོད། འཁྱམ་འཁྱམ་བྱས་འགྲོ་དང་ཁོ་རྩེད་མོ་རྩེ་ག་རེ་ཡིན་ན་ཚང་མ་ཁོ་ལ་སྟོན་གྱི་ཡོད་ར། ཨ་ནི་འོ་དེ་གི་ད་དེ་རིང་གི་ད་ལན་གྱི་ད་ང་རང་མེད་ནས་ཨ་ནི་ཁོ་གུང་སེང་སླེབས་ཀྱི་ཡོད་ར། ཨ་ནི་ད་སྲུ་མོ་གཉིས་སྤོ་སྤོ་རྨོ་མོ་ཨ་ནི་པཱ་ལགས་ཚང་མ་གིས་ཁོ་ལ་དུས་ཚོད་སྟོན། ཨ་ནི་ཁོ་དཔེ་སྐྱིད་པོ་བྱུང་འདུག་ར། ཨ་ནི་འོ་དེ་གི་ནང་མི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། སྤྱིར་བཏང་གི་ཁོ་རང་ད་ཁོ་རང་གི་ཁོ་རང་ག་ཅིག་ལྟད་མོ་བལྟས་ཡོད་ར། བི་ཌི་ཡོ་བལྟས་དཔེ་དགའ་བོ་བྱེད། ཁ་སང་སྔོན་མ་ང་ད་ཡུ་ཊུབ་བཟོ་དུས་ཙམ་པ་ལ་ཨ་ནི་ཁོ་གི་བརྙན་ཐུང་ཁ་ཤས་ཤིག་ངེད་ཀྱིས་བཟོས་ཡོད་ར། སློབ་གྲྭ་ལ་སྐྱེལ་རྒྱུ་དང་མར་འགྲོ་རྒྱུ་བྱོས་ར། ཨ་ནི་འོ་དེ་གི་མཚམས་མཚམས་ག་ལབ་ར་ང་ཚོ་ཊི་ཝི་ནང་སྟོན་གྱི་ར། ཁོ་ཨེ་འདྲ་དགའ་ནི་ཨེ་འདྲ་བྱེད། སྤུ་གུ་གྲོགས་པོ་མིང་ཐོན་སྐད་རྒྱབ་ཨེ་འདྲ་བྱེད་རེད། ཨ་ནི་འོ་དེ་གི་ད་ལན་བརྙན་ཐུང་དེ་ཨ་ནི་ཁོ་རང་གི་མཉམ་དུ་དྲན་རྟེན་དང་ཨ་ནི་ང་རང་གི་དྲན་རྟེན་ཆེད་དུ་ཨ་ནི་འདུག་སེ་ཅིག་མི་མང་ཚང་མ་ལ་བརྙན་ཐུང་དེ་བཟོས་ཡོད། ཨ་ནི་བརྙན་ཐུང་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ད་ལན་ཁོ་མའི་སོར་ལ་ཉི་མ་གཅིག་བསྡད་ཡོད་རེད། ཨ་ནི་སྲུ་མོ་གིས་འདུག་སེ་ཕར་སློབ་གྲྭ་ལ་སྐྱེལ་བཞག་ཡོད་རེད་ར། འོ་དེ་གི་ངའི་སྲུ་མོ་ལ་བརྙན་ཐུང་གང་མང་མང་ཅིག་བསྐུར་རོགས་བྱེད་ད་ལབ་ཡིན་པ། ཨ་ནི་འོ་དེ་གི་ཨ་ནི་ད་ལན་བརྙན་ཐུང་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཚང་མ་ལོ་ལ་བའི། སྐུ་གཟུགས་ལ་ཐུགས་ཅག་གནང་གོ། Like, share, ལག་པ་གཅིག་ཏུ་དེ། Share, subscribe, comment, like, share, subscribe, comment. ད་ཇོ་ལབ་སུ་མིང་ག་རེ་ཐར་དེ། སུ་མིང་ག་རེ། སྐྱོན་མེད་ར། པ་པ་ཚེ་རིང་ལོ་ལབ། ཧོ་ལ་ད་བེ་པོ་པོ་ཧ་ལས་དོ། ཐར་ཏེ། ཉལ་ན་སབ་གཉིད་ཆེ་ཁུག་མ་སི་ན་ཙ་གོ་ལེ་ག་ལེ་སུ། ཏེན་ཐར་ཏེ། ཧོ་ཏེ། བ་བུ་ཞེ་བཏང་དུ་ལབ། བ་བུ་ལ་ལབ། ད་ཀར་གོ་ཨོ་ཊོ་གོ། ཨོ་ཊོ་གོ་ཨ། ཨ་ནི་མི་དེ་དེ་མི་ད། སྲུ་མོ་ཟླ་བ་གོ་པཱ་ལགས་གོ། སྲུ་མོ་ཟླ་བ་མ་རེད། མི་དེ་ད་དེ། སྲུ་མོ་ཟླ་བ་གོ་བ་བུ་གོ། བ་བུ་གོ་སྲུ་མོ་ཟླ་བ་གོ། पापा को सोना को। लड़ाई नहीं कर रहे हैं। वो थोड़ा स्टैंडर्ड है ना, थोड़ा लड़का लोग पापा को, कुछ भी नहीं हो सकता है, उसलिए वो तोड़ो तोड़ो बोल रहा है आजकल। या। बस। क्या बोलते, थोड़ा आदमी हमारा किया तो हमारा भी जाते हैं, तोड़ने दो बोलते हैं आजकल। ད་དྲིས་ད་དེ་པཱ་ལགས་འཐམ། དུ་ཤོ་པཱ་ལགས་འཐམ། པཱ་ལགས་བའི་ལབ། པཱ་ལགས་བའི་ལབ། ཕ་པཱ་ལགས་མིག་ད། སྐད་ཀྱི་པཱ་ལགས་ལབ། བའི་ལབ། བའི་ལབ། ལག་པ་གཡུག་ཡོ་བའི་ལབ། ཏེན་ཐར་ཏེ། ཕེ་ག་རེ། དེ་ལ་ལྟ། དེ་ལ་ལྟ་ད་ག་རེ། མང་གི་འོང་དེ་མང་གི་ལས་ལས། ག་འདྲའི་ཤིང་གི་ད་ར་དེ། ད་བ་བུ་སའིཌ་ལ། སའིཌ་སའིཌ་སའིཌ་ད། སའིཌ་སའིཌ་སའིཌ་ད། སའིཌ་སའིཌ་ད། དེ། ཤོག་ལབ། ཀམ་ཀམ་ལབ། ཀམ་ཀམ་ལབ། Who is this? ད་ཤི་ད་འགྲོ། ད་འགྲོ། དེ། ཨོ་པན་ལབ། ག་རེ་ཟ་སོང་། མང་གི་ག་རེ་ཟ། མང་གི་ག་རེ་ཟ་ཡི་འདུག་ཨ་ལེ། བ་ན་ན་ཟ་ཡི་འདུག་བསྟན་ཐར་དེ། གར་དོ། གར་དོ། བྱིའུ་གར་དོ། པེ་རོཊ། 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 ད་འགྲོ། ཐར་དེ་ག་རེ་ཟ་གི་རེད། ཅེ་སི་ན་སུ་མི་ཡོང་དུ་ཅེ་སི་ན། ཅེས། ད་ཟ་ད་ཟ་མ་གཡོ་མ། ཨ་ཡོ་ཡ་ཞེ་རོ་མ་ཅིག་ཅིག་ཡ་སྐུ་ཅིག་ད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 ། ཀིའུ་དེ། དེ་རི་པོ་ཞེ་རོ་མ་ཅིག་ནི་ཨུ་ཚུགས་རྒྱ་ནི་ཡ་ཀྱར། ཁོ་རང་དེ་སྐྱིད་པོ་ཐུག་ཡིན་བསམ། དེ་དེ། ག་འགྲིག་ཡེ། ག་འདྲེ་ཡིན། ག་འདྲེ་ཡིན། རྟ་ག་ཞིག་རྟ་རྟ། རྟ་ག་ཞིག་འདུག་བཙུན་མོ་གི་རྟ་ག་ལ་ཁྲིད་ཟ། ཨ་ཡོ། ད་ཀིའུ་དེ། ཀིའུ་དེ། ཞེ་རོ་འོ་ར་མ་བྱེད་ནས་ཤེས་རྫུན་ནི་འདི་ཨེ་ཀེ་རེམ་རེད་འདི་ལོ། ཕྲུ་གུ་ཆུང་ཆུང་ཡིན་རེད་དེ། ཨོ་ད་ལག་པ་སྙོབ་ར་ཤེས་གོ་ཡིན་མ་ཧ་གོ། གཞན་འདྲ་ཞེ་སྐྱོ་ཞེ་ན་བློ་ཁོག་ཅེས་མི་འདུག་ཨོ་འགྲོ་རེད། བོལ་ལེ་ར། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྒྲོན་མེ་ད་ལྟ་བར་དུ། དེ་སི་ལ་སོ། བ་བུ་ལབ་ལབ། ང་བརྩེ་བའི། ཨོ་པན་ལབ་ཨོ་པན་ལབ། ད་འདི་ལ་དགའ་སོང་། འདི་སེབ་ཊི་དོ་ཡ་གཞན་པ་ཚོ་ཞི་དང་ཚ་བྲལ་དོ་མ། དེ་ཐར་དུས་ལག་པ་ཟིམ་ཙོག་དེ་ཨ། ཨོ། བའི་ལ་སུ་བའི་ལ། ང་རྟག་པར་སེམས་སོང་ན། ད་བར་ཧང་ཡ་ཡ་ང་ལ་ང་། ཆ་ཤས་གནང་དགོས་ལབ། ཆ་ཤས་གནང་དགོས་ས། འདི་ག་རེ། འདི་ག་རེ། པི་ཙ། ཨོ་ཡ། ཞིམ་པོ་དེ། ཞིམ་པོ་དེ། ཚ་བོ་རེད་དེ། ཨ་ནི་ཕུ་ཕྱིན་ཟ་ད་ཉམས་ཕྱིན་ཟ་དེ་ཞག་ལེ་དེ། ད་ལྟ་པི་ཙ་ཚ་བོ་ཚ་བོ་ད་ཟ་ཐུབ་མེད་ད། ཕ་རེན་ཆི་ཕ་རའི་སི་ཡ་ངི་ང་རང་KFC་ང་ཡིན་པ། ཇུས་ཁོ་མིག་ཟུག་དེ་ཁོ་ཇུས། སོབ་ཌྲིང་ར་ང་སྤྲད་མེད། ཕ་རེན་ཆི་ཕ་རའི་སི་སྤྲད་དེ་ཡ་ཁོ་ལ། ངི་ཡེ་འདི་ལ་པོབ་ཀོན་ཅི་ཀིན་དེ་བའི་བླུགས་དེ་ཡ། ཞིམ་པོ་དེ། ག་རེ་ཟ་གི་ཡོད། པི་ཙ་ཟ། ཡ་མི་ལ་ད། འོ་དེ་ལ་གོ་ར་ལེགས་མིན་ད་ནི། ཟ་ལོ། མང་པོ་སྤྲད་དགོས་ལོ། འདི་ཤ་རེད། ཤ་ཟ། ཤ་རེད་ཟ། གཞན་ཁ་ལག་ག་རེ་དགོས་ལ་ར་མོག་མོག་མ་གཏོགས་ལབ་མེད་ར་ཁ་ལག་ཟ་ཟ་གི་ད་དེ། ཐར་ཏེ་ག་བ་ད་ག་ལེ་རེད། ག་བ་ཡོད་རེད། ག་རེ། འདི་ག་རེ། པིག་ཅར་ལ་ཟེར། པིག་ཅར་ད་ག་འདྲེ་ར་ལ་ཟེར། ཨ་ཡ་ཝར་ཊུ་ཡ་ཡ། ཝར་ཊུ་ཨེག་ཤན་མུ་བི་རེད་ད་ཡ། འཛིང་ངེ་དེ་འདྲ་ཤེས་ཟེར། ཁོ་འཛིང་ངེ་ག་བྲེལ་ད་ཡ། ནང་ལ། ཨ་ངས་འདི་ག་ལྟད་མོ་ལྟ་ག་ཁྲིད་ལེ་ཡིན། ང་ཚོ་པིག་ཅར་འགོ་བཙུགས་མི་འདུག་ར། དེ་དང་དུ་རུ་སེལ། ཇོ་ལ་མ་པབ་ཡོད་ར་ཡ། ལམ་སང་རྐང་པ་སྐྱིལ་ཀྲུང་ཀྲུང་བྱས་ནས་བསྡད་ཡོད། ག་རེ། ཨེ་ཅོ་ཞེ་ལང་ལ་སི་སྐད་སྒྲ་ཆ་ར། ཨིན་ཊར་མི་ཤན་ཆ་ལྟད་མོ་ཆེན་པོ་ད། པིག་ཅར་ཡག་པོ་དེ། མདོག་ཟ་འོ་རེ་ཤེས་ཟེ་ཟེ་ད་འདུག་ག་འདྲ་བྱས་རེད། ཐང་ཆེན་མི་འདུག་དེ་ཡང་དེ་ནང་ལས་ར་འདྲེར་ཞིག་དེ། ལྒང་བུ་བཙེམ་དེ་དེ་ཤི། ཨེ་ད་ཉན་མིན་པས། ཨེ་འཇོག་ཞིག་ར་པིག་ཅར་ད་ཚ་ཞེ་འགོ་བཙུགས་ར། པོབ་ཀོན་ཚན་ཚེ་ཞེ་ལས་ཟ། ཨ་ནི་བི་ཌི་ཡོ་ངེད་ཀྱི་ཀེམ་ར་ཨོན་བྱེད་ར། དེ་ནག་ཁུང་ར་ཡ་ཕ་ལེཤ་ཨོན་བྱེད་ད་ཨ་ནི། ཀྱེ་ཤི་ཁོ་ར་མི་འདུག་ཤེ། ཡང་ཤེ་རྫོགས་ར། ཤེ་རྫོགས་སོ་ཨ། ཨ་མ་ཨ་ནི་མི་ལས་སོ་ཨ། ཨ་ནི་པིག་ཅར་ནང་ཁོ་ར་ཁོ་ར་སྒྲུབ་ཤེས་དེ་ཤེ་ང་ལ། ཨོ་ཊོ་རེད། ཨ་དེ་ཟ་དེ་རེད་ལེ། ཚེ་དང་ཅི་ནི། གསང་སྤྱོད་སྒོའི་ཊྲའི་ཕྱིན་ཅེས་བཏང་མ་སོ། གསང་སྤྱོད་བསྡད་བསྡད་བསྡད་ཅེས་བཏང་མེད། ཚེ་འདི་ཟ་ཧོར་དེ། འདི་ཞིམ་པོ་ཡོད་དེ་དེ། བ་དམ་དང་ཅིག་མང་པོ་བྱོས། པར་ཊི་སི་ནེག་ག་རེ། པར་ཊི་སི་ནེག་པར་ཊི་སི་ནེག་དེ་མི་འདི་ད། ལའིཀ་ལག་པ་འཛུགས་ག་འདྲ་བྱེད་ཚུ་མོ། ལའིཀ་ཤེར། སབ་སི་ཀ་རའིབ། ཀོ་མེན་ཊ། ཀོ་མེན་ཊ་ལ་ནམ་རྒྱུན་ཡིན་འདི་བྱེད་དགོས་ཡོད་ན་ཀུན་སྤྱོད་མཁན་མགོ་ནས། ད་ཟ་ཇུས་བཏུང་ལོ། ལོ་ཀ་ཊུན་ད་འདིར་ཏེ། ད་ང་ཁ་འདིར་ཏེ་བྱེད་ཨན་རྗེས་ལ་ཞོགས་ཇ་ཟ་འགྲོ་ལོ། འོ་ལེ་མི་འདུག་ག་རེ་ཁྱོད། ཁྱོད་ལ་སྐད་ཤེས་ཡོད་རོགས་བྱེད་མི་འདུག་ག་ར། ད་ང་ལ་གཡུག་ད་ནི་ཁྱོད་ཉིད་ད་ཁ་ན་བླུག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 ་གཡུག་ཌསྟ་བིན་ན་གཡུག་ང་ཚ་གཡུག་མ་ཡོང་ཨ། ང་ཁ་འདོན་བྱེད་དེ་ར་ངའི་འགྲམ་ལ་ལས་ཁེབས་ར་ལས་ར། ད་དེ་གདན་ག་བེད་སྤྱོད་འཛིན་འབྲུག་ལས་ར་དེ་ཟུར་དེ་དེབ་ར་བཏང་ག་ལ་འོ་ཞིག་དེ་ཅ་ད་དེ་དེབ་ར་བཏང་ག་ལ། ཨེ་དེབ་ར་བཏང་ད་ད་མགྱོགས་དེབ་ར་བཏང་ད། ཨེ་དེབ་ར་བཏང་རེད། ད་མི་སི་ཊར་ཐེབས་ཆག་ཞིག་ཉལ་སུ་ཀུན་ཁྱེད། ཉལ་ཉལ་ཉལ་ལན་ཅེས་ཉལ་རུ་མ་བྱེད། ཐེབས་ཆག་ཞིག་ཉལ་ས་ད། ཉལ་དང་ཧྲལ། ཁྲུས་ཏེ་ཏེ་ཉལ་ཏེ་ད། ག་སེ་དེ་ད་དུ་ག་ལ་ག་སེ། གོན་ཡག་པོ་ལ་ད། ཅེ་དང་གོ་ང་ལ། ཨེ་གོན་ལ་དོང་པོ་དོང་པོ་ཚུལ་སྟོན་ལ་ད། ཉུང་ནི་ཁ་ལ་ག་སེ་ཡིན། ནི། ཨ་ལེ་ཡ་ཡ། ད་གོ་འདྲེ་ལ་ད་དེ་ད་དུ་གོ་འདྲེ་རེ། ཨོ་ཆུང་ཝེ་རི་གུཌ། གདོང་པ་ཚུར་སྟོན་ནི་སྐད་ཤེས་མི་འདུག་ག་འདྲེ་ར། ཁྱོད་གདོང་པ་སྙིང་རྗེ་པོ་དེ་ཚུར་སྟོན་ད་ལེ། ཀུ་ཅི་ལ་ས། ཁྱོད་སྟོན་ད། ཁ་ལག་ག་རེ་ཟ་ཡིན། ང་ཁ་ལག་བ་བུ་ཁ་ལག་ཨོ་ཌར་སྤྲད། ཁྱོད་ལ་ད་ཁ་ལག་ག་རེ་ཟ་ཡིན་རེད། ས་ད་ཅི་ནོ་ད་དེ་ས། འདྲེ་དལ་སྒོ་ང་ས། སྒོ་ང་བཙོས་རྒྱུ་རེད། ཨམ་ལེ་ཊི་རེད། ཨམ་ལེ་ཊི་རེད། ད་དུས་ཁ་ལག་ག་རེ་ཟ་རེད། མོག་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 ཟ་རེད། མོག་མོག་ག་ཚོད་ཟ། པི་ལེ་ཊི་གཅིག་ཟ་གཉིས་ཟ། ཞོ་རེད། ཞོ། འོ་དེ་རེད། ཁོ་ཚོ་ད་གི་འབྲས་དལ་སྒོ་ང་ཞོ་ལ་དེ་ཞོ་བི་དགོས་ཨ། དེ་ཞོ་བི་དགོས་ཨ། གཞན་པ་ག་རེ་དགོས། མོག་མོག་ག་ཚོད་དགོས། གཅིག་དགོས། གཉིས་དགོས། གསུམ་དགོས། ག་ཚོད་དགོས། ཨ་ནི། ག་ཚོད་འགོར་ལེ། ད་ལྟ་ཤིན་ནི་སླེབས་སོང་བེ་ལ་ཀུ་པེ། མོག་མོག་སྤྲད་དགོས་ལོ། མོག་མོག་རྒྱག་རྩིས་ཟ་ལོ། ལོ། ཨ་ནི་སློབ་གྲྭ་རྒྱུག་ལོ། སློབ་གྲྭ་འགྲོ་ཡ་རེད་ད། དེ་ད་ལྟ་སློབ་གྲྭ་འགྲོ་ཡ་རེད་ལོ། ག་པར་འགྲོ་ཡ་རེད། ཨ་ནི་རྗེས་མ་ཐུག་པ་སླེབས་དགོས་ལོ། ལེན་ག་སླེབས་དགོས་ལོ། ལོ། བུ་ལབ། བུ་བུ། སོ་སི་ད་ལབ། ད་ཁོ་མོག་མོག་སླེབས་སོང་། དེ་ད་སོ་སི་ད་ཤ་ཤ་ཤིང་ཏོག་ད་ཟ་ར་མོག་མོག་ཟ་ར། ཆ་ཤས་གནང་དགོས་ལ་ལོ། ད་བོད་ཡིག་དེ་བོད་ཡིག་ཧའོ་ཡ་ཀྱེ། ད་ས་རེད། ཨ་མ་ཡ། དེ་ད་ཐར་དུས་སློབ་གྲྭ་སླེབས་སོང་། ཐར་དུས་རེད། ཡ་ཡ། ཐར་དུས་ད་ད། ད་ག་ལེ། ག་ལེ་ད་ད། དེ་ཐར་དུས་ག་ལེ་སོ། ཤུ་ཤུ་སུར། དེ་ཐར་དུས། བསྟན་འཛིན་ཐར་དུས། དེ་ཤུ་ད། གཅིག་པ་ཡེ། གཅིག་པ་ཡེ། ད་དུས། སློབ་གྲྭ་འགྲོ། བའི། ད་སུ་མོ་འགྲོ་ཡིན་ད་བའི། བའི། བའི། དེ་ཉག་སུ་མི་འདུག་ཀུ་ཅི། བའི་ཡག་པོ་བྱེད་ལ་ད་ཧག་བྱེད་མིན་པས་དེ། ཧག་བྱེད་སུ་མོ་ཐ་མལ་མིན་པས། སུ་མོ་ཐ་མལ་མིན་པས། སེམས་པ་སྐྱོ་ལ་ཨ་མ། དེ་འདྲ་སྤུ་གུ་སྙིང་རྗེ་ལ། ད་བའི་ད་རྒྱུག་སྒེར་ནང་འཛུལ། བའི་ཐར་དུས་བའི། ལག་པ་ཡག་པོ་བྱིན་གདོང་པ་ཡག་པོ་སྟོན་ད་བའི་ལ་ད། ཡ་ཕ་ལན་ཀིས་མེད་རེད། རྗེས་ལ་ལེན་དགོས་ལོ། ཐར་དུས་ལེན་ག་ལེན་དགོས་ལོ། ལ། ཐར་དུས་འགྲོ་སོང་ད་དེ། ཐར་དུས་བའི། ཐར་དུས་བའི། ཁྱེད་མཉམ་སྐྱེལ་པའི་དུས་ཚོད་འགའ་རེ་རེ། ངའི་མིག་བཙུམ་པ་ད་མཐོང་། ང་དེ་རིང་ཡང་བསྐྱར་གཉིད་ཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་གདོང་ལེན་ཅི་བྱེད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན། ང་དེ་རིང་ཡང་བསྐྱར་གཉིད་ཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་གདོང་ལེན་ཅི་བྱེད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན།